अरे, हेल्प कर रही हूँ। नीचे network down. Help कर रही हूँ। नीचे नेटवर्क। རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་རྒྱ་གར་འཕགས་པའི་ཞིང་ཁམས་ཀྱི་ཨ་ནི་ས་གནས་རྩ་ཆེན་པོ་Little Tibet, McLeodganj། གོང་ས་མཆོག་བཞུགས་ས། བོད་མི་མང་པོ་ཅིག་གི་བཞུགས་ས་ཀྱི་ས་གནས་དེ་ནས་སྙིང་ཐག་པ་ནས་ཨ་ནི་དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། ད་ད་རིང་ང་རྡ་རམ་ས་ལ་ལ་འབྱོར་ཟིན། ཨ་ནི་སེམས་པ་དཔེ་དགའ་བོ་བྱུང་སོང་། ག་རེ་བྱས་ནས་ཞུས་པ་ཡིན་ན། ནང་ག་ལ་ཐོབ་ཐོབ་ལ་ཨ་ནི་ང་ཚོ་གི་བོད་ཀྱི་མ་ཐ་ཡ་དཔའ་བོ་རྒན་ལྷ་བཟང་ཚེ་རིང་ལགས་མཇལ་སོང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། རྒན་ལྷ་བཟང་ཚེ་རིང་ལགས་ལབ་ན་ད་མ་མཁྱེན་མཁན་དཔེ་དཀོན་པོ་རེད་བ། ད་སྤུ་གུ་གསར་པ་དམར་འབྱར་ཡིན་གྱི་ཡིན་ན་མ་གཞི་ཚང་མས་ཀྱིས་མཁྱེན་གྱི་རེད་བ། འདི་གི་རྒན་ལགས་ལ་བོད་མི་མང་ཚང་མས་ཀྱི་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ད་ང་རྒན་ལགས་ལ་ཅིག་ང་རང་གི་དྲི་བ་དེ་འདྲའི་དྲི་དགོས་མེད་པ་ཐོག་ནས་རྒན་ལགས་ཀྱི་དགོངས་ཚུལ་ཡོད་སྐྱོ་ག་རེ་ཡོད་ནའི་ཚང་མ་ལོ་རྒན་ལགས་ཀྱིས་བཀའ་མོལ་གནང་རོགས་གནང་ཞུ་ཡས་ཡིན། རྒན་ལགས། ད་རྒན་ལགས་འདྲ་བོ་བྱས་ན་རང་བཙན་ཨེག་ཊི་བི་སི་རེད་བ། བྱས་ན་བྱས་ཙང་ད་ལྟ་མི་རབས་གཞོན་པ་དང་ཨ་ནི་མི་རབས་རྒན་པ་ད་ལྟ་བོད་མི་མང་ལ་སེམས་ཤུགས་སྤར་ཡས་ཀྱི་ཨ་ནི་རང་བཙན་འཐབ་རྩོད་དེ་ག་ཙམ་ཞིག་གལ་ཆེན་པོ་ཡིན་སྐྱོ་གི་བཀའ་མོལ་གནང་རོགས་གནང་ཞུ་ཡས་ཡིན་རྒན་ལགས། ལགས་སོ། གནང་། རང་བཙན་དེ་རྒྱལ་ཁབ་ཀྱི་སྲོག་ནང་བཞིན་རེད། རང་བཙན་མེད་པ་ནི་རྒྱལ་ཁབ་ཅིག་ཡོད་མ་རེད། ལགས། དེ་ཡིན་དུས་གང་ལ་ང་ཚོ་མི་དོ་ཟླ་གཅིག་བརྩིས་པ་ཡིན་ནའི་མི་དེ་བྱུང་ཚར་བ་ཡིན་ན་ཨ་ནི་མི་ག་ཚད་འཇོན་པོ་ཡིན་ནའི་བྱེད་ཡ་ཡོད་མ་རེད། བོད་ཟེར་ཡ་དེ་ཡོད་པ་ཡིན་ན། འཛམ་གླིང་ནང་གི་མི་འབོར་དཔེ་ཆ་ནི་རྒྱ་གར་དང་རྒྱ་ནག་གཉིས་བོད་རང་བཙན་ཡིན་པ་ཡིན་ན་ཁོ་གཉིས་བར་ཞི་བདེ་ཡོང་ཐུབ་ཀྱི་རེད། ད་བོད་རང་བཙན་མེད་པའི་བོད་རྒྱ་མིས་འཛུལ་ཚར་དུས་རྒྱ་གར་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་ཚབ་ཏུ་བོད་དེ་ས་མཚམས་ལ་འགྲོ་དགོས་བྱུང་ཚར་ཡིན་ན། དེ་འདྲ་ཡིན་དུས་ཙང་བོད་རང་བཙན་དེ་བོད་མི་གཅིག་པོ་ཡིན་ན་འཛམ་གླིང་ཞི་བདེ་དེ་ཡིན་གཅིག་མིན་གཅིག་གི་བསམ་བློ་རྒྱ་ཆེར་བཏང་དགོས། ལགས་སོ། ཨ་ནི་ད་ང་ལ་དྲི་བ་ཡང་གལ་ཆེན་པོ་ཡོད། Forced migration ལབ་ཀྱི་ཡོད་ར། ད་བོད་ནང་ལོགས་ལ་ང་ཚོ་བོད་མི་ལས་རྒྱ་མི་ལྷག་མ་མང་ང་ཆགས་འདུག་ལབ་ཀྱི་འདུག་ད་ཉེ་ཆར་ས་ཡ་6་གི་ཚབ་ལ་ས་ཡ་ག་ཚོད་དགུ་རེད་དེ་འདྲའི་གི་སྐད་ཆ་འདྲ་བོ་རེད་འདུག་ཁ་ཤས་ས་ཡ་11་12་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་ཨ་ནི་ང་ཚོ་བོད་ལ་ནི་ག་རེ་ཟེར་one child policy ཡིན་དུས་ཕྲུ་གུ་གཅིག་ལས་ལྷག་ག་སྐྱེ་ཆོག་གི་མ་རེད། འདི་ག་ལ་མི་མང་པོ་ཅིག་བཙོན་ཁང་ནང་ལ་གྲོངས་ཡ་དང་། དེང་སང་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་མང་པོ་ཅིག་ཕྲུ་གུ་སྐྱེ་གི་ཡོད་མ་རེད་བ། ས་ཡ་6་ནས་ས་ཡ་11་12་ལ་ཡ་དེ་དེ་འདྲའི་གི་གནས་ཚུལ་དེ་འདྲའི་སྟོན་ཡ་དེ་ངེད་ཀྱི་ཧམ་བཤད་འདྲ་བོ་ཅིག་མཐོང་གི་འདུག་རེད་བ། རྒྱ་མིའི་གཞུང་གིས་དེ་འདྲ་བྱས་དེ་ལ། ད་འདི་ཡིན་ང་རང་གི་བསམ་ཚུལ་ལ་རྒྱ་ནག་ནས་རྒྱ་སྒོར་མང་པོ་ཅིག་བོད་ནང་ལོགས་ལ་དབོར་གྱི་ཡོད་རེད་བ། ད་འདིའི་ཐོག་ལ་ཉེན་ཁ་ག་ཚོད་ཡོད་རེད་དེ་གསུངས་རོགས་གནང་དང་། འདི་གང་ཟེར་ངས་གྲངས་ཀ་དེ་ཚོ་ཏག་ཏག་ཞུ་ཡ་མེད་དེ། སྤྱིར་བཏང་དེ་བོ་དེ་ཚོ་ཨ་མི་རི་ཀ་དང་ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་དེ་ཡིན་ན་མི་རིགས་དཀར་པོ་བཞུགས་བསྡད་ཡོད། ཐོག་མར་གྱི་ཡུལ་མི་ཉུང་ཉུང་རེད། ཁོང་ཚོ་ལ་སོ་སོའི་ལུང་པ་དེ་ཡང་བསྐྱར་རང་བཙན་རག་ཡ་ཁག་པོ་རེད། ད་ག་ནང་བཞིན་བོད་ལ་ཉེན་ཁ་ཆེན་པོ་ཞིག་ག་རེ་ཟེར་ན། བོད་ལ་རྒྱ་མི་ས་མཚམས་བསྡད་ཡོད་རེད། ཡིན་དུས་རང་ལ་བོད་ནང་ལ་རྒྱ་མི་ཡོང་གི་ཡོད་དུས་བོད་མི་ལས་རྒྱ་མི་མང་། འདི་རྒྱ་མི་འདི་མང་རུ་འགྲོ་གི་ཡོད། ཨ་ནི་ད་མགྱོགས་པོ་དུས་ཚོད་རྫོགས་འགྲོ་གི་ཡོད། བོད་ཟེར་ཡ་དེ་བོད་མི་ལ་བོད་རང་བཙན་ཡོང་སྲིད། ཡིན་ནའི་རྒྱ་མི་གི་སྐད་ཡིག་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་དངོས་ཡོད་གནས་ཚུལ་ཐོག་ནས་རང་བཙན་འདི་སྒེར་གྱི་བསམ་ཚུལ་གཅིག་པོ་མ་རེད། མི་རིགས་ཀྱི་ཐོག་འོ་དེ་ཡིན་དུས་ང་རང་གཞན་པ་ཞུ་ཡ་ག་གེ་མི་འདུག་ངའི་བསམ་པ་འདི་ད་མང་ཆེ་བྱེད་དགོས་རེད། ངས་ང་ལ་རེ་བ་བྱ་བའི་སྐབས་སུ་ང་རང་ནོར་ཡོད་ཞུ་དགོས། དེ་ཡིན་དུས་བོད་ནང་ལ་རྒྱ་མི་བོད་ནང་ལ་རྒྱ་མི་རེ་བ་བྱེད། རྒྱ་མི་ཁོ་ཚོ་མར་ལོག་གི་མ་རེད། རེད་བསམ་གྱི་ཚོད་ཡིན་ན། དེ་དུས་ང་ཚོ་དུས་ཚོད་ཐོག་ཏུ་དེ་དུས་ད་མགྱོགས་པོ་ང་ཚོ་བསམ་བློ་བཏང་སྟེ་ཆོས་སུ་རྒྱག་མ་ཐུབ་པ་ཡིན་ན། ཨ་ནི་ཡང་དུ་བོད་ཟེར་ཡ་དེ་མེད་ཁག་པོ་རེད། ཨ་མི་རི་ཀ་ཞིག་དཔེ་བྱས་ན་ཨ་མི་རི་ཀ་ཡིན། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཁོ་ཚོ་ཐོག་མར་ཡུལ་མི་སོ་སོའི་ལུང་པ་དེ་ཡང་བསྐྱར་རག་ཡ་ཡོད་མ་རེད། ལགས་སོ། ད་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་རང་བཙན་རག་ཡ་ལ་ལོ་200་འགོར་བ་རེད་བ། རྒྱ་གར། ང་ཚོ་འདྲ་བོ་བྱས་ན་ད་ལྟ་ལོ་100་ཡས་ཟིན་ཡོད་རེད། ད་རྒྱ་གར་གྱི་འཐབ་རྩོད་ཀྱི་དུས་ཚོད་དེ་ལ་ལྟ་ན་ང་ཚོ་ལ་ད་དུང་དུས་ཚོད་འདྲ་བོ་ཞིག་འདུག་བ། ང་ཚོ་ལ་ད་ལྟ་དུས་ཚོད་འདུག་བ། རྒྱ་གར་གྱི་འཐབ་རྩོད་ལ་ལོ་200་འགོར་བ་རེད་བ། 200 years to get independence. ད་ང་རང་ཚོ་ཡིན་ན་ད་ལྟ་ལོ་60 70་མ་ཤེས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ། What I mean is we've still got time if we compare our situation with India རེད་བ། དེ་ཡིན་དུས་ད་ལྟ་ངེད་ཀྱི་གོ་ཡ་དང་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་ང་ཚོས་ཀྱི་ལས་ཀ་བྱེད་རྒྱུ་དང་ཅིག་ག་རེ་བྱེད་པ་ཡིན་ན་དེ་ལ་ནི་ག་ལབ་དགོས་རེད། ཨེ་ཕོར་ཊི་དེ་ལ་ང་ཚོས་ཀྱི་འཕྲོ་བརླག་བཏང་དགོས་མ་རེད། ག་ཅི་ལབ་ན། ཨ་ནི་མི་རབས་གཞན་པ་ཅིག་ལ་ད་ང་ཚོས་ཀྱི་ཤུགས་དགོས་དགོས་ར། ད་ལྟ་ང་ཚོས་ལས་ཀ་ག་རེ་བྱེད་པ་ཡིན་ན། ང་ཚོའི་གི་མི་ཚེ་ནང་ལོགས་ལ་རང་བཙན་མ་ཐོབ་པ་ཡིན་པ་ཡིན་ནའི། We have planted the seeds of independence. རེད་བས། ང་ཚོས་ཀྱི་ད་ལྟ་ལས་ཀ་བྱེད་ན་འདི་ཡིན་ད་ས་བོན་འདྲ་བོ་ཅིག་ཆགས་དགོས་ར། ཨ་འདི་སྐོར་ལ་ཁྱོད་ཅིག་གསུང་གནང་དང་། འདི་ནི་ད་ལྟ་དཔེ་དེ་བཞིན་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ཨོ་སི་ཀྲེ་ལི་ཡ་དེ་ཚོ་དཔེ་བཞག་ན་རེད། ཁོ་ཚོ་མི་ཚང་ཡར་ཐོན་ཅན་གྱི་རྒྱལ་ཁབ་རེད། ང་ཚོས་ཁོ་ཚོར་རེ་བ་བྱེད་དགོས་རེད་དེ། ཐོག་མར་ཨ་མི་རི་ཀའི་མི་མང་། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ང་ཚོ་སོ་སོའི་ལུང་པ་ཡང་བསྐྱར་རག་ཡ་རེད། ང་ཚོ་ཉེན་ཁ་ཆེ་ཤོས་དེ་ག་ཚོད་བོད་དང་རྒྱ་མི་མཉམ་དུ་ཡོད་རེད། བོད་ནང་རྒྱ་མི་མང་ང་འདུག་རེད། ལགས་ལགས། ད་ངེད་ཀྱི་རྒན་ལགས་གསུང་རྒྱུ་དེ་ངས་ད་ལྟ་མགོ་ཚོས་སོང་། རྒན་ལགས་ཀྱི་གསུང་ཡས་དེ་འདི་རེད་ཤག་སྔོན་མ་འདྲ་བོ་ཡིན་ན་ཨ་མེ་རི་ཁ། ཨོ་སི་ཀྲེ་ལི་ཡ་དང་འདི་ཚོ་ལ། Indigenous people, indigenous red Indians. ཨོ་སྔོན་མ་ལ་སོ་སོའི་རྒྱལ་ཁབ་རང་གི་མི་ཡོད་རེད། ས་དེ་ཚོ་བེད་མའི་ནོ་རི་ཊི་ཆགས་ཡོད་ར། ད་ཉུང་ཉུང་ཆགས་ཡོད་ར། ཡིན་ནའི་ཡུ་རོབ་ནས་ཨ་ནི་ཕ་མི་ཕྱི་རྒྱལ་གྱི་ཡུལ་མི་དེ་ཚོ་ལ་བསད་ཡ་གཏུབ་ཡ་ག་རེ་ཡིན་པ་ཡིན་ནའི་ད་བེད་ཉུང་རུ་ཉུང་རུ་བཏང་ར། མཐའ་མ་དེ་ལ་ད་ཁོ་རང་ཚོའི་གི་རྒྱལ་ཁབ་ཡིན་ལབ་དགོས་ར། ད་ད་ག་ནང་བཞིན་ད་ལྟ་བོད་དང་རྒྱ་གི་བར་ལ་བོར་ཌར་ས་མཚམས་དེ་ཡོད་དུས། ཨ་ནི་ད་ལྟ་རྒྱ་མི་མང་པོ་ཅིག་བོད་ནང་ལ་ཡོད་དུས་ཙམ་པ་ལ་ད་ཉེན་ཁ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་བས། སོ་སོའི་མི་རིགས་དེ་རྩ་བརླག་འགྲོ་ཡ་སོ་སོའི་རྒྱལ་ཁབ་ནང་ལ། ང་ཚོར་ཉེན་ཁ་ཆེ་ཡ་ཡོད། ལགས། ཨ་རི་དང་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་དེ་ཚོ་ཡིན་ན་ཡུ་རོབ་ནས་ཐག་རིང་པོ་འགྲོ་དགོས་རེད། རེད་རེད། ནས་བོད་དང་རྒྱ་མི་ང་ཚོ་ས་མཚམས་མཉམ་འབྲེལ་ཡོད་རེད། ལགས། དེ་ནི་བོད་ནང་ཡོད་མཁན་རྒྱ་མི་ཁྱོད་ཚོ་ཡང་བསྐྱར་མར་ལོག་ནས་ལོག་ས་ཡོད་མ་རེད། དེ་ལྟར་དེ་ཡིན་དུས་ང་ཚོ་བོད་ནང་བོད་མི་ལས་རྒྱ་མི་མང་བ་འདུག་རྒྱ་མི་དེ་མང་རུ་འགྲོ་གི་ཡོད་རེད། ང་ཚོ་སོ་སོའི་ལུང་པ་དེ་ཡང་བསྐྱར་རང་གི་ལུང་པ་ལག་པ་ལ་ལེན་ཡ་ལ་དུས་ཚོད་རྫོགས་འགྲོ་གི་འདུག་དུས་ཚོད་རྫོགས་འགྲོ་གི་འདུག་ད་that means ད་ད་ལྟ་དཀའ་ལས་རྒྱག་དགོས་ཡོད་ན། It's high time. ད་ལྟ་མགྱོགས་མགྱོགས་བྱས་ནས་དཀའ་ལས་མ་བརྒྱབ་པ་ཡིན་ན་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ཟེར་བ། ད་ང་ཚོ་མགྱོགས་པོ་ཅིག་བྱེད་མ་ཐུབ་པ་ཡིན་ན་བོད་ནང་ད་ལྟ་ཡིན་ནའི་བོད་མི་ལས་རྒྱ་མི་མང་ཡོད་རེད། རེད། ད་རྒྱ་མི་ཞིག་མང་འགྲོ་གི་རེད། ལགས། ཨ་ནི་དེ་གཅིག་པོ་མ་རེད། ང་ཚོ་བོད་དང་རྒྱ་ནག་གཉིས་ཀྱི་ང་ཚོ་ས་འབྲེལ་རེད། ལགས། དེ་ཡིན་དུས་ང་ཚོ་ང་རང་ག་རེ་བསམ་གྱི་འདུག་ཟེར་ན་ང་ཚོ་བོད་རིགས་ཚོ་ལ་རེད། ལགས། ངའི་རེ་བ་ཡང་ང་ནོར་ཡོད་ཟེར། ནོར་ཡོད། I hope I know. ཡ། དུས་ཚོད་རྫོགས་ཤོག་ལ་ཡ་ད་ལ། You hope you are wrong. No, ང་དེ་ག་ལ་no comments ར། ཡིན་ནའི་ངའི་གི་བསམ་ཡས་ལ་ར་ད་ལྟ་བར་དུ་རྒན་ལགས་ཀྱིས་ཕྱག་ལས་གནང་ཡོད་རེད་ར། བོད་མི་མང་པོ་ཅིག་ལ་རྒན་ལགས་ཀྱིས་སེམས་ཤུགས་སྤར་གྱི་ཡོད་རེད། དུས་ལ་མ་ཐུག་པ་ཡིན་ནའི་ཀླད་པ་ལ་དྲན་གྱི་ཡོད་རེད་ར། ཨ་ནི་རྒན་ལྷ་ས་ཚེ་རིང་ལགས་ལབ་དུས་ཙམ་པ་ཚང་མས་ཀྱི་མཁྱེན་གྱི་འདུག་བ། པར་ཅིག་བླུགས་པ་ཡིན་ནའི་ཚང་མས་ཀྱི་ངོ་ཤེས་ཀྱི་འདུག་བ། ད་ད་ལྟ་ཐད་གཏོང་འདྲ་ཅིག་འགྲོ་བ་ཡིན་ནའི་གཟིགས་མཁན་འདུག་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་རྒན་ལགས་ཀྱིས་སྔོན་མ་ནས་ཕྱག་ལས་གནང་རྒྱུ་དེ་ཚོ་ནི་བེད་མེད་མ་རེད། It hasn't gone to waste. ཨ་ནི་གི་ད་ལྟ་བར་དུ་མི་མང་ལ་སེམས་ཤུགས་སྤར་གྱི་འདུག་ཟེར་ལབ་ཡོད་ར། ཨ་ནི་you're a legacy for Tibetan independence. ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གལ་སྲིད་ཡང་རྡ་རམ་ས་ལ་དེ་བ་ལ་ཆིབས་བསྒྱུར་གནང་མཁན་ཡོད་པ་ཡིན་ན་ང་ཚོས་ཀྱི་རྒན་ལྷ་ས་ཚེ་རིང་ལགས་ཨ་ནི་ཡར་མར་ཐད་མགྱོགས། ཨ་ནི་དེ་ནས་བཀའ་མོལ་གནང་ན་འགྲིག་གི་རེད་ཞུ་ཡ་ཡིན་རོ། བཀའ་མོལ་གནང་ན་རོ་བེད་ཁོ་ར་དངོས་གནས་བཀའ་མོལ་གནང་ཡ་ལ་ཅིག་འཚེར་སྣང་ཡོད་མ་རེད་རྒན་ལགས་རོ། རང་བཙན་གྱི་འཐབ་རྩོད་ཐོག་ལ་ཅིག་དྲི་བ་དྲིས་ལན་འདྲི་ཡོད་ན་རྒན་ལགས་ཀྱིས་དུས་ཚོད་གནང་གི་འདུག་ཞུ་ཡ་ཡིན། ཨ་ནི་འོན་ཏེ་ལ་སྙིང་ཐག་པ་ནས་ཆེ་ཞུ་ཡ་ཡིན། ཨ་ནི་ཝན་ལགས་གསུངས་དང་། དེ་རིང་ཁྱེད་རང་ང་ལམ་ཁར་ཐུག་ས་ང་ཚོ་སྔོན་མ་ནས་འབྲེལ་བ་ཡོད་མ་རེད། ད་ནང་བཞིན་བོད་མི་སུ་འདྲ་པོ་ཞིག་ནས་ང་མང་པོ་ཞིག་དུས་ཚོད་ནང་བསྡད་ཡོད་དེ། ང་ཉི་མའི་གུང་ནས་མང་ཆེ་ཆེ་ནང་བསྡད་ཡོད་དེ། ང་ལ་དྲི་བ་བཏང་ཡ་ཡོད་པ་ཡིན་ན། ལན་ཡོད་པ་ཡིན་ན་ངས་དྲང་པོ་ཞིག་ལན་རྒྱག་ལན་མེད་པ་ཡིན་ན་ང་ལན་མེད་ཟེར། ངས་ང་ཚོ་བསམ་བློ་བཏང་ཡ་ཞིག་ངས་འདུག་བལྟས་པ་ཡིན་ན་ད་ཅིག་མགྱོགས་པོ་བྱེད་མ་ཐུབ་པ་ཡིན་ན་བོད་ནང་བོད་མི་དེ་རྒྱ་མི་མང་རྒྱ་མི་དེ་མང་འགྲོ་གི་རེད། ཨ་ནི་ང་ཚོ་ཉེན་ཁ་ཆེ་ཤོས་དེ་ག་རེ་ཟེར་ན་བོད་དང་རྒྱ་ནག་གཉིས་ཀྱི་ཀྲན་ཀྲན་ཡིན་པ། ངས་ཚང་མ་ཤོད་དེ་ང་ནོར་ཡོད་ཤོད། ལགས་སོ། ལགས་སོ་རྒན་ལགས། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་མི་སེ་ངས་འདུག་རྒན་ལགས། ཨ་ནི་གཞོན་སྐྱེས་རྣམ་པ་ལ་དེ་ལ་གཟིགས་ནས་རྒྱ་ཆེ་གནང་དགོས་ན་གཞོན་སྐྱེས་རྣམ་པ་ལ། For the younger generation, something please. གསུངས་གནང་དང་། For the new generation, དུས་ཚོད་ཐོག་ཏུ་བོད་ཀྱི་མགྱོགས་པོ་ང་ཚོ་རང་བཙན་ཞབས་ཞུ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ངས་དེ་ཉིད་གོང་དུ་ཤོད་མ་ཐུབ། ཨ་མི་རི་ཀ་ནས་ཁེ་ན་ཌ་ནས་ཨོ་སི་ཀྲེ་ལི་ཡ། ཁོང་ཚོ་ཐོག་མར་བོད་མི་ལ་སོ་སོའི་ལུང་པ་ཡང་འགྲོ་རག་ཡ་ཡོད། ངས་ཨིན་ཊར་བིའུ་ཡོང་མ་རེད། དེ་ནང་བཞིན་བོད་དེ་ཉེན་ཁ་གང་འདྲ་ཆེ་ག་རེ་ཟེར་ན། ང་ཚོ་བོད་དང་རྒྱ་ནག་གཉིས་ས་མཚམས་མཉམ་དུ་བསྡད་ཡོད། བོད་ནང་རྒྱ་མི་མང་རུ་མང་རུ་འགྲོ་ཡོད་རེད། ང་ཚོ་བོད་མི་ཉུང་རུ་འགྲོ་ཡོད་རེད། ང་ཚོ་བོད་དོན་ཐོག་ང་ཚོ་ག་རེ་བྱེད་ཀྱི་ཡིན་ན་མགྱོགས་པོ་བསམ་བློ་བཏང་བྱས་ཅིག་ཞིག་མ་བྱས་ཡོད་ན་ཡག་གི་ཆགས་ཡོད། མི་མང་ཚོ་མགོ་མ་འཁོར་ཞུ་ཡ་ཡིན། ད་ང་རང་རང་གི་ཐོག་ནས་རེད་བ། བཀའ་མོལ་གནང་མཁན་སྤྱི་ཚོགས་ནང་ལོགས་ལ་མི་གྲར་ཆ་ཚད་ཡོད་རེད། ཡིན་ན་ཡང་མི་མང་པོ་ཅིག་ཅིག་ཤ་ར་འདྲ་བོ་བྱས་ནས་མཐོང་གི་མེད་མདོག་མདོག་གོ་གི་མེད་མདོག་མདོག་ར། འདི་འདྲ་བྱས་བསྡད་ན་ནི་ང་ཚོ་དུས་ཚོད་རྫོགས་འགྲོ་གི་རེད། ད་ང་རང་ཚོའི་གི་ཕྲུ་གུ་རྗེས་མ་མི་རབས་མང་པོ་རྗེས་ལ་ད་ག་རེ་རེད་ལབ་ཅིག་ར། ཧའི་བྷི་རིཌ་དེ་འདྲ་རེད་པས་བསམ་ཡས་ཀྱི་ཉེན་ཁ་ཅིག་ཡོད། རྒྱལ་ཁབ་ལ་ལ་ནི་ཨ་ནི་ཝརལ་ཌི་མེབ་ནང་ལ་མི་འདུག་ལབ་ཀྱི་འདུག་ཨ། ཨ་ནི་རིག་གཞུང་དང་སྐད་ཡིག་ལབ་ན་ནི་ག་ལེ་ག་ལེ་ཅིག་རྒྱལ་ཁབ་ལ་བསྡད་ན་ཨ་ནི་ཅིག་རང་བཞིན་གྱིས་ཅིག་ཆགས་འགྲོ་གི་འདུག་བ། ག་རེ་ཟ་གཙང་མ་མེད་པ་དང་ག་ལབ་དགོས་རེད། ཨ་ནི་མི་གི་བསམ་བློ་བཏང་སྟངས་ཁོ་རང་ལ་འགྱུར་བ་འགྲོ་ཅིག་འགྲོ་དེ་འདྲ་བྱས་ནས་ད་མཐའ་མ་དེ་ལ་ང་ཚོ་མི་རིགས་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། ལགས་སོ། ཐུགས་རྗེ་ཆེ་རྣམ་པ་ཚོ། ཨ་ནི་ས་གནས་རྡ་རམ་ས་ལ་ནས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། རྒན་ལྷ་བཟང་ཚེ་རིང་ལགས་རྒྱལ་ལོ། བོད་རྒྱལ་ལོ།